ལོ་ངོ་གཉིས་ཀྱི་སྔོན་ལ་མེན་མར་དམག་གིས་གྱེན་ལོག་པར་དྲག་པོའི་སྒོ་ནས་ཁ་གཏད་གཅོག་པ་ནས་བཟུང་། འབར་མའི་བྱང་ཕྱོགས་ཀྱི་གྲངས་ཉུང་མི་རིགས་ཀྱི་གནས་སྡོད་ར་ཁིན་མངའ་སྡེ་ནས་ས་མཚམས་ཕ་རོལ་ཏུ་གནས་པའི་བང་ལ་དེཤ་རུ་རོ་ཧིན་གྱ་ཁ་ཆེའི་སྐྱབས་བཅོལ་བ་འབུམ་བདུན་ལྷག་འབྱོར་ཡོད་པ་དང་། དེ་སྔོན་ནས་འབྱོར་བའི་སྐྱབས་བཅོལ་བ་བཅས་ལས་མི་གྲངས་ས་ཡ་1་ལྷག་བང་ལ་དེ་ཤི་གཙོ་བོ་ཁོག་སི་བ་ཛར་རྒྱུད་ཀྱི་གཞིས་ཆགས་གསུམ་དུ་གནས་སྡོད་བྱེད་བཞིན་པ་རེད་འདུག་སྐྱབས་བཅོལ་བ་ཤ་ཧྥི་ཁ་བེ་གུམ་ནི་ས་ཡིད་ཁ་སིམ་གྱི་ཆུང་མ་ཡིན་པ་དང་། ཁོང་གཉིས་ལ་ཕྲུ་གུ་བདུན་ཡོད་པ་རེད། ང་ཚོ་ར་ཁིན་མངའ་སྡེར་ཕྱིར་ལོག་བྱས་ན་ཚོང་དང་ལས་ཀ་གང་ཡང་བྱེད་མི་ཐུབ་པར་ལྷག་པའི་འཇིགས་སྣང་སྐྱེ་གི་འདུག་པ་མ་ཟད། ང་ཚོའི་ས་ཆ་ནི་མཱན་མར་གཞུང་གིས་བཟུང་ཡོད་པར་བརྟེན། རོ་ཧིན་གྱ་ལ་མི་སེར་གྱི་ཐོབ་ཐང་སྤྲོད་ན་མ་གཏོགས་ཕྱིར་ལོག་བྱེད་ཐབས་མེད་ཅེས་བརྗོད་འདུག་ཉིན་ཁ་ཤས་ཀྱི་སྔོན་ལ་མཱན་མར་གཞུང་གིས་རོ་ཧིན་གྱ་སྐྱབས་བཅོལ་བ་3400་ལྷག་བང་ལ་དེཤ་ནས་ཕྱིར་ལོག་བྱེད་རྒྱུ་མོས་མཐུན་བྱས་ཡོད་ཀྱང་། ལོག་འདོད་ཡོད་མཁན་རྐང་གཅིག་ཀྱང་བྱུང་མེད་ཅིང་། རོ་ཧིན་གྱ་སྐྱབས་བཅོལ་བ་ཚོས་རང་ཡུལ་དུ་ཕྱིར་ལོག་མ་བྱས་པའི་སྔོན་ལ་ཁོང་ཚོར་མཱན་མར་གཞུང་གིས་ཆ་རྐྱེན་ཁག་ཅིག་སྒྲུབ་དགོས་པ་དགོས་འདུན་བཏོན་གྱི་འདུག་པ་ནི། མི་སེར་གྱི་ཐོབ་ཐང་སྤྲོད་དགོས་པ། བདེ་འཇགས་ལ་འགན་ལེན་དགོས་རྒྱུ། རང་ཡུལ་དང་ནང་རྩིས་སྤྲོད་བྱེད་རྒྱུ་བཅས་ཡིན་པ་རེད། མཱན་མར་གཞུང་གིས་གྲངས་ཉུང་རོ་ཧིན་གྱའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བ་ངོས་ལེན་བྱེད་ཀྱི་མེད་པ་མ་ཟད། ར་ཁིན་མངའ་སྡེར་ཕར་རྒོལ་བྱས་པ་ནི་རོ་ཧིན་གྱ་གྱེན་ལོག་པར་ཡ་ལན་སློག་པར་བརྩི་གི་ཡོད། ནང་པ་གྲངས་མང་ཡོད་པ་མཱན་མར་དུ་རོ་ཧིན་གྱ་ཁ་ཆེ་གྲངས་ཉུང་མི་རིགས་རྣམས་མི་སེར་ལ་ངོས་ལེན་བྱེད་ཀྱི་མེད་ལ། མངའ་ཁོངས་ཀྱི་མི་རིགས་སྡེ་ཁག་ཞིག་ལའང་ངོས་འཛིན་བྱེད་བཞིན་མེད་པར་བརྟེན། ཁོང་ཚོ་ནི་རྒྱལ་ཁབ་མེད་པའི་མི་སྡེ་ཞིག་ཆགས་ཡོད། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་ལས་བྱེད་ཕིལ་རོ་བར་སན་གྱིས། It's absolutely shameful that the UN Security Council, two years on, མཉམ་འབྲེལ་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཁང་གིས་ལོ་ངོ་གཉིས་ཕྱིན་པའི་རྗེས་ལ་རོ་ཧིན་གྱ་ལ་ལྟ་རྟོག་གང་ཡང་བྱེད་མི་ཐུབ་པ་ནི་ཧ་ལས་པའི་ཞབས་འདྲེན་ཞིག་རེད། དཀའ་རྙོག་ཚབས་ཆེན་པོ་དེ་མུ་མཐུད་དེ་གླེང་སློང་བྱེད་པ་ལས། གོ་སྐབས་རེ་རེ་བཞིན་དུ་ཆུད་ཟོས་སུ་བཏང་སྟེ་ཁྲག་དྲི་བྲོ་བའི་འགྲོ་བ་མིའི་རིགས་ལ་ནག་ཉེས་བསགས་པ་དང་། མི་རིགས་སྡེབ་གསོད་དང་འདྲ་བའི་དཀའ་རྙོག་ཞིག་འཕྲད་ཀྱི་ཡོད་ཅེས་བརྗོད་འདུག་འདས་ལོར་མཉམ་འབྲེལ་རྒྱལ་ཚོགས་ཀྱིས་བཙུགས་པའི་ཞིབ་འཇུག་ཚོགས་པ་ཞིག་གིས། མཱན་མར་གྱི་མཐོ་རིམ་དམག་སྤྱི་ཚོས་རོ་ཧིན་གྱ་མི་རིགས་ལ་དྲག་གནོན་བྱས་པའི་རྐྱེན་གྱིས། ཉེས་པ་ཕྱོགས་བསྡོམས་བྱས་པ་ནི་མི་རིགས་རྩ་མེད་གཏོང་བ་དང་། དམག་འཁྲུག་གི་ནག་ཉེས་བསགས་པ། འགྲོ་བ་མིའི་རིགས་ལ་ཉེས་པ་བསགས་ཡོད་པས། ཁྲིམས་གཏུག་བྱེད་དགོས་རྒྱུ་བསམ་འཆར་བཏོན་ཡོད། འོན་ཀྱང་མཱན་མར་གཞུང་གིས་སྐྱོན་འཛུགས་བྱས་པ་རྣམས་ངོས་ལེན་བྱས་མེད་པ་རེད། གཟའ་ཕུར་བུའི་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་དངོས་ཡོད་གནས་ཚུལ་རྟོག་ཞིབ་ཚོགས་པས་འདོན་པའི་སྙན་ཐོ་གསར་པ་ལྟར་ན། རོ་ཧིན་གྱ་བུད་མེད་ཚོ་ལ་མཱན་མར་གྱི་དམག་མི་ཚོས་བཙན་གཡེམ་བྱས་པ་སོགས་ལ་བརྟེན། མི་རིགས་རྩ་མེད་གཏོང་རྒྱུའི་འཆར་གཞི་དང་ཀུན་སློང་གཉིས་ཀ་བཅངས་ཡོད་པ་གསལ་སྟོན་བྱས་འདུག།